བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་10་དང་། སྤྱི་ལོ་2020་ལོའི་ཟླ་བ་2་པའི་ཚེས་པ་4་རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་འདིའི་ནང་། སྐྱབས་རྗེ་ཞེ་ཆེན་རབ་འབྱམས་འཇིགས་མེད་ཆོས་ཀྱི་སེང་གེ་མཆོག་གིས་སྔ་འགྱུར་རྙིང་མའི་དབུ་འཛིན་ཁྲི་རབས་བརྒྱད་པར་གསོལ་འདེབས་ཞུས་ཀྱང་ཞལ་བཞེས་མ་གནང་བའི་སྐོར། འཛམ་གླིང་འབྲས་ནད་ཉིན་མོར་སྲུང་བརྩི་ཞུས་གནང་བའི་སྐོར། འཕྲོད་བསྟེན་ལས་ཁུངས་ཀྱི་གོ་སྒྲིག་འོག་རིན་མེད་སྨན་བཅོས་མཐུན་འགྱུར་ལས་གཞི་གོ་སྒྲིག་གནང་བའི་སྐོར། ཏཱ་ལའི་བླ་མ་མཐོ་སློབ་ཏུ་ཕོ་མོ་འདྲ་མཉམ་གྱི་ཟབ་སྦྱོང་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡིན། གསར་འགྱུར་ཞིབ་ཕྲ་ཁག་གཤམ་ལ་རིམ་པས་གསན་རོགས་གནང་། ཟླ་འདིའི་ཚེས་2་ཉིན་རྒྱལ་ཡོངས་རྡོར་གདན་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོའི་རྒྱུན་ལས་རྣམས་ནས་ཡོངས་ཁྱབ་གསལ་བསྒྲགས་ལྟར། སྐྱབས་རྗེ་ཞེ་ཆེན་རབ་འབྱམས་འཇིགས་མེད་ཆོས་ཀྱི་སེང་གེ་མཆོག་ལ་སྔ་འགྱུར་རྙིང་མའི་དབུ་འཛིན་ཁྲི་རབས་བརྒྱད་པར་གསོལ་འདེབས་ཞུས་ཀྱང་རིན་པོ་ཆེ་མཆོག་གིས་ཞལ་བཞེས་གནང་མེད་པ་རེད། དེ་ཡང་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་ཆེན་མོའི་དྲུང་དུ་རྒྱལ་ཡོངས་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་ཐེངས་31་སྐབས། མང་མོས་ཀྱི་གྲོས་ཆོད་ལྟར་རྒྱ་བལ་འབྲུག་གསུམ་གྱི་དགོན་སྡེ་ཁག་ནས་ཕེབས་པའི་དགེ་འདུན་འདུས་མང་སྟོང་ཕྲག་ལྷག་ལྷན་འཛོམས་ཐོག་དཔལ་སྔ་འགྱུར་རྙིང་མའི་མཁན་བླ་སྤྲུལ་ཁག་དང་རྙིང་མའི་སྤྱི་འཐུས་རྣམ་པ། ད་ག་ནང་བཞིན་སྨོན་ལམ་ཆེན་མོའི་ཚོགས་གཙོ་དང་རྒྱུན་ལས་རྣམ་པའི་དབུས། དགོན་སྡེ་ཁག་གི་སྐུ་ཚབ་དགེ་བསྐོས་རྣམ་པ་བཅས་ཀྱིས་ཞེ་ཆེན་རབ་འབྱམས་འཇིགས་མེད་ཆོས་ཀྱི་སེང་གེ་མཆོག་ལ་སྔ་འགྱུར་རྙིང་མའི་དབུ་འཛིན་ཁྲི་རབས་བརྒྱད་པར་མང་མོས་ཀྱིས་བསྐོ་བཞག་ཐག་གཅོད་ཞུས་པའི་སྐོར་རིན་པོ་ཆེ་མཆོག་ལ་སྙན་སེང་ཞུས་ཀྱང་རིན་པོ་ཆེ་མཆོག་གིས་ཞལ་བཞེས་གནང་མེད་པ་རེད། སླད་ཕྱིན་ཆད་སྔ་འགྱུར་རྙིང་མའི་དབུ་འཛིན་གྱི་མཚན་གནས་འདོགས་མི་དགོས་པར། རྙིང་མའི་བསྟན་དོན་དང་འབྲེལ་བའི་གནད་དོན་རྣམས་རྙིང་མ་སྤྱི་ལ་ཁྱབ་པའི་སྨོན་ལམ་ཆེན་མོའི་སྒྲིག་འཛུགས་ཀྱིས་ཐུགས་འགན་བཞེས་རྒྱུར་ཐག་གཅོད་གནང་འདུག། ད་རིང་སྤྱི་ཟླ་2་པའི་ཚེས་4་ཉིན་ནི་འཛམ་གླིང་འབྲས་ནད་ཉིན་མོར་World Cancer Day་འཁེལ་གྱི་ཡོད་པ་དང་། འཕྲོད་བསྟེན་གྱི་ཉིན་མོ་སྲུང་བརྩི་དང་འབྲེལ། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་། བོད་ཀྱི་འབྲས་ནད་ཚོགས་པ་གཉིས་ཟུང་འབྲེལ་ཐོག་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་ཞིག་རྡ་ས་མེག་ལོར་གྷན་ཁྲོམ་གཞུང་དུ་གོ་སྒྲིག་གནང་འདུག། དེ་ཡང་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་མཆོག་གིས་ལས་གཞི་དེ་དབུ་འབྱེད་གནང་ཡོད་པ་དང་། སྐབས་དེར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་པད་མ་འབྱུང་གནས་མཆོག་དང་། སྤྱི་འཐུས་ཁག་ཅིག་ས་གནས་འགོ་འཛིན། གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་འགན་འཛིན་དང་མི་མང་འདྲ་མིན་ཕེབས་ནས་རས་བྱང་ཐོག་ཏུ་མཚན་རྟགས་བཀོད་ཡོད་པ་རེད་འདུག། མཚན་རྟགས་བསྡུ་རུབ་ཀྱི་ལས་གཞི་འདི་ཡི་དམིགས་ཡུལ་གཙོ་བོ་ནི། འབྲས་ནད་ཀྱི་གོ་རྟོགས་སྤེལ་རྒྱུ་དང་། ད་ག་ནང་བཞིན་འབྲས་ནད་ཀྱི་རྐྱེན་པས་འདས་གྲོངས་སུ་ཕྱིན་པ་རྣམས་ལ་རྒྱབ་སྐྱོར་མཚོན་ཆེད། ད་ལྟ་འབྲས་ནད་ཀྱི་ན་ཚ་ཡོད་མཁན་རྣམས་ལ་གདུང་སེམས་མཉམ་སྐྱེད་གནང་རྒྱུ་ཡིན་པའི་སྐོར་བོད་ཀྱི་འབྲས་ནད་ཚོགས་པའི་འགན་འཛིན་ཚུལ་ཁྲིམས་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་སོང་། ད་རེས་ཡ་སྲུང་བརྩི་ཞུ་དགོས་ཡ་གི་ཡ་ད་རྒྱུ་རྐྱེན་གཙོ་བོ་དེ་ག་རེ་ཆགས་འདུག་ཞུས་ན་ཡ། འབྲས་ནད་ན་ནས་ཡ་འདས་གྲོངས་ཕྱིན་པ་དེ་གི་དེ་ནད་པ་དེ་ཚོ་ལ་ཡ་ཁོ་རང་ཚོ་ལ་ཡ་རྒྱབ་སྐྱོར་མཚོན་དོན་ཞུ་ཡ་དང་། དེ་ནང་བཞིན་གྱི་ཡ་ད་ལྟ་འབྲས་ནད་ན་བྱེད་བཞིན་ཡ་སྨན་བཅོས་བྱེད་བཞིན་པའི་ཡ་ནད་པ་དེ་ཚོ་ལ་ཡ་སེམས་ཤུགས་སྤར་ཡ་དང་། ལྷག་པར་དུ་ཡ་ད་འབྲས་ནད་མ་ན་ནས་ཡ་ད་ཁོ་རང་ཚོ་དེ་སྔོན་འགོག་ཆེད་དུ་ཡ་མི་མང་སྤྱི་ཡོངས་ལ་ཡ་འབྲས་ནད་སྔོན་འགོག་ཆེད་དུ་ཡ་ད་ལས་གཞི་འདུག་སེ་བརྩམས་བསྡད་ཀྱི་ཡོད་རེད། དེ་སྔོན་འགོག་བྱེད་དགོས་དེ་རྒྱུ་མཚན་གཙོ་བོ་དེ་ག་རེ་ཆགས་འདུག་ཞུས་པ་ན་ཡ་སྔོན་འགོག་དེ་གལ་སྲིད་འབྲས་ནད་དེ་གལ་སྲིད་སྔོན་འགོག་བྱས་ནས་ཡ་རིམ་པ་དང་པོ་དང་གཉིས་པ་ལ་ཧ་གོ་བ་ན་ཁོ་སྨན་བཅོས་བྱེད་ཐུབ་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། དེའི་རྒྱུ་མཚན་གཙོ་བོ་ཞིག་བཟུང་བྱས་ནས་ཡ་ད་རིང་ཡང་ང་ཚོའི་ལས་འཆར་འདི་བརྒྱུད་ནས་ཡ་མཚན་རྟགས་བསྡུ་རུབ་དང་ལྷག་པར་དུ་ཡ་སྔོན་འགོག་ཆེད་དུ་ཡ་འདུག་སེ་ལས་འཆར་འདུག་བརྩམས་བསྡད་ཀྱི་ཡོད་ཅེས་ཞུ་ཡ་ཡིན། བོད་ཀྱི་འབྲས་ནད་ཚོགས་པ་ནི་ཕྱི་ལོ་2014་ལོར་འགོ་འཛུགས་གནང་བ་ཞིག་ཡིན་པ་དང་། ཚོགས་པ་དེ་ནི་ཕྱི་ལོ་2019་ལོ་ནས་རྒྱལ་སྤྱིའི་འབྲས་ནད་ལྷན་ཚོགས་ཀྱི་ཚོགས་མི་ཞིག་རེད་འདུག། ད་བར་རྒྱ་གར་ནང་ཡོད་པའི་བོད་པའི་གཞིས་ཆགས་ཁག་གི་ནང་འབྲས་ནད་དང་འབྲེལ་བའི་སྔོན་འགོག་དང་སྨན་བཅོས་ལས་གཞི་སྤེལ་བཞིན་པ་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་མཐུན་འགྱུར་རོགས་རམ་འོག་དེ་རིང་ཕྱི་ཟླ་2་པའི་ཚེས་4་ནས་ཚེས་6་བར་ཉིན་གསུམ་གྱི་རིང་རིན་མེད་སྨན་བཅོས་མཐུན་འགྱུར་གྱི་ལས་གཞི་ཞིག་གཙུག་ལག་ཁང་གི་ཆོས་རའི་ནང་གོ་སྒྲིག་གནང་ཡོད་པ་རེད། ལས་གཞི་འདི་བཞིན་ནད་སྐྱོབ་དགེ་རྩ་ཚོགས་པ་Patient Care Trust་གིས་གོ་སྒྲིག་གནང་བཞིན་ཡོད་པ་དང་། ཕྱི་ནང་གི་ནད་པ་བསྟེན་གཏུགས་གནང་མཁན་ཚོར་རིན་མེད་ཐོག་ན་ཚ་བརྟག་དཔྱད་དང་སྨན་སྦྱིན་གནང་ཡོད་པ་རེད། ཚོགས་པའི་འགན་འཛིན་བསོད་ནམས་དབང་རྒྱལ་ལགས་ཀྱིས་ལས་གཞི་འདིའི་དམིགས་ཡུལ་སྐོར་གསུངས་དོན། ང་ཚོ་ད་ཚོགས་པ་དེ་གཙོ་བོ་ཨ་ནི་ཟམ་གདོང་རིན་པོ་ཆེའི་ལམ་སྟོན་འོག་ལ་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་གི་ཚོགས་པ་གི་མིང་དེ་ནད་སྐྱོབ་དགེ་རྩ་ཚོགས་པ་གནང་བྱས་ནས་ནི་ང་ཚོ་2014་ལོ་ནས་རྒྱ་གར་གཞུང་མཉམ་དུ་དེབ་སྐྱེལ་བྱས་དུས་ཕྱིན་ནས་ད་ཨ་ད་ཆ་ལ་ང་ཚོ་ལས་ཀ་དེ་ཚང་མ་ཞུ་བ་ཡིན་ན་ཨ་ནི་ལོ་8་ཕྱིན་རེད། ད་ལོ་8་ནང་ལ་ང་ཚོ་གཙོ་བོ་ད་བོད་མི་དེ་ཚོ་གནས་སྟངས་ལ་དུས་ཕྱིན་ནས་ད་དེ་བཙན་པ་ནི་དཀའ་ངལ་ཅི་དེ་ཨ་ནི་དཔལ་འབྱོར་གྱི་དཀའ་ངལ་དང་ཨ་ནི་ཅི་སྨན་ཁང་ཚད་དང་ལྡན་པ་མ་རག་ཡ་གི་དུས་ཕྱིན་དཀའ་ངལ་ཡིན་དུས་ཙམ་པ་ད་ང་ཚོ་རྒྱ་གར་གཞུང་གི་སྨན་ཁང་ཡག་པོ་དེ་ཚོ་ལ་ཨ་ནི་དུས་ཕྱིན་ནས་འབྲེལ་བ་བྱས་ཡོད། ད་རྒྱ་གར་སྨན་ཁང་ཨ་ད་ཆ་ལ་ད་བདུན་ཚོ་མཉམ་དུ་ཨ་ནི་ལས་ཀ་བྱས་ཡོད། ད་བོད་མི་དེ་ཚོ་ཅི་ཞུ་ཡ་ལ་ཨེམ་སི་ཅི་སབ་དར་ཇང་ཅི་RMA ཅི་ཨ་ནི་ཊི་བི་ཁ་ཤས་ཡོད། རྒྱ་གར་སྨན་ཁང་ཡག་ཤོས་ད་ཨ་འདྲ་འདྲ་བོ་བདུན་ཚོ་མཉམ་དུ་ཡོད། ད་དེ་ནང་ལ་ང་ཚོ་བོད་མི་དེ་ཚོ་ལ་ག་རེ་ཞིབ་ཅིག་ཞུ་ཐུབ་རེད་ན་འགྲོ་སོང་ཉུང་ཉུང་གི་ད་རྒྱ་གར་ནང་ལ་སྨན་བཅོས་ཡག་ཤོས་དེ་རག་ཡོད་རེད། ཨ་ནི་དེ་གལ་ཆེན་པོ་འདུག། ཨ་ནི་དེ་ཤེས་སམ། ཨ་ནི་ང་ཚོ་འཕྲོད་བསྟེན་ལ་ཡི་བཅར་ཤག་ང་ཚོ་འཕྲོད་བསྟེན་ལས་ཁུངས་ལ་བཅར་ཤག་ཡོད་རེད། ཨ་ནི་འཕྲོད་བསྟེན་ལས་ཁུངས་ནས་བཀའ་སློབ་དང་ཨ་ནི་དྲུང་ཆེ་རྣམ་པ་ཚང་མ་གིས་ཨ་ནི་ཐུགས་སྣང་བྱས་ནས་ད་ཨ་ད་དེ་ང་ཚོ་མེ་ཌི་ཀལ་ཀེམ་ད་ ད་སྨན་བཅོས་གླིང་སྒོ་དེ་འཚོགས་བཞག་ཡོད་རེད། ད་དེ་སྨན་བཅོས་གླིང་ག་དེ་འཚོགས་ཡག་གི་རྒྱུ་མཚན་འདྲ་བོ་དེ་དཔེར་ན་ཀན་སར་འདྲ་བོ་ཅིག་ནད་པ་ཅིག་ཡིན་ན་ཨ་ནི་ཡང་ད་དེ་ཕྱི་ལོགས་འགྲོ་ན་འབུམ་10་དང་ཨ་ནི་15་འདྲ་གི་ད་དེ་འདྲ་བོ་ཅིག་ནི་གཏོང་འགྲོ་སོང་འགྲོ་ཡག་གི་ཅིག་ཡོད་རེད། ད་ཡིན་ན་བས་ང་ཚོ་སྨན་ཁང་དཔེར་ན་གཞུང་གི་སྨན་ཁང་དེ་ཚོ་ནང་འགྲོ་ན་རྒྱ་གར་ནང་ལ་སྨན་ཁང་ཡག་ཤོས་རེད་མ་ཚད་པའི་ཅིག་འགྲོ་སོང་དགོས་ལ་བྱུང་ན་སྟོང་ཕྲག་ཁ་ཤས་མ་ཞིག་མ་འགྲོ་ཡ་འདྲ་འདྲ་བོ་ཅིག་ནི་གཏོང་ཅི་རེད། དེ་དེ་གའི་ཨ་ནི་དཔལ་འབྱོར་གྱི་དཀའ་ངལ་དེ་སེལ་ཡ་མ་ཚད་ཨ་ནི་ཡོད་ཅིག་སྨན་བཅོས་དེ་ཚད་དང་ལྡན་པ་རེད། ད་དེ་དེ་བོད་པ་ཚང་མ་ལ་ཨ་ནི་ཅིག་ཁྱབ་བསྒྲགས་ཅིག་མ་བཏང་ཡ་དང་ཨ་ནི་ཚང་མ་གི་ཅིག་གོ་བ་ཅིག་ལེན་ཐུབ་ན་ཡག་པོ་འདུག་དྲན། ད་དེ་ཨ་ནི་ང་ཚོ་གི་སྨན་བཅོས་གླིང་སྒོ་འཚོགས་ཡ་དང་ཨ་ནི་བོད་མི་དེ་ཚོ་ལ་ཨ་ནི་ཞུ་ཡ་དང་དེ་ཚང་མ་འབད་བརྩོན་ཅིག་ཡོད་ཞུ། ཐེངས་འདིའི་ལས་གཞི་འདི་བཞིན་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱིས་དཔལ་འབྱོར་མཐུན་འགྱུར་གནང་བ་ཞིག་རེད་འདུག། ད་རིང་འདི་ནད་པའི་ཅིག་སྨན་བཅོས་ཐེབས་རྩ་དང་བླངས་ཀྱི་ཁ་སོ་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་འདིའི་ཐོག་ནས་ཡ་ཨ་ནི་ཅིག་ད་ལོ་ཁ་ཤས་ནས་བྱས་ཤིང་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཅིག་ན་ཚ་འདྲ་མིན་གྱི་ཐོག་ལ་ཡ་ཨ་ནི་ཅིག་རིན་མེད་ཀྱི་ཨ་ནི་སྔོན་འགོག་བརྟག་དཔྱད་ཀྱི་མཐུན་འགྱུར་དང་དེ་འདྲ་གནང་བསྡད་ཀྱི་ཡོད་རེད། དེ་སོང་ཙང་དེ་ལ་ཡ་ང་ཚོ་དེ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་ཡ་ཨ་ནི་ཅིག་རྒྱབ་སྐྱོར་དང་འདི་མཐུན་རྐྱེན་ལ་ཡ་ཨ་ནི་ཅིག་དཔལ་འབྱོར་གྱི་རྒྱབ་སྐྱོར་ཞུ་ཡ། དེ་ནང་བཞིན་གྱི་ཨ་ནི་ད་རིང་གི་ཨ་ནི་གོ་སྒྲིག་འདི་ལ་ཡ་ཨ་ནི་ཅིག་མཐུན་འགྱུར་ལམ་སྟོན་ག་རེ་ཞུ་དགོས་ཡོད་དེ་འདི་ནས་ཞུས་བྱས་ང་ཚོ་གི་དཔེར་ན་སྨན་ཞབས་པ་ཚུན་ཆད་འདུག་ཅིག་མཉམ་དུ་བཏང་བྱས་བྱས་ནས་ད་རིང་ཨ་ནི་ཅིག་བྱས་ནས་དེ་ལ་ཅིག་ད་ད་རིང་གཙུག་ལག་ཁང་རྡ་རམ་ས་ལ་གཙུག་ལག་ཁང་གི་ཨ་ནི་དེ་ལ་ཡ་ཨ་ནི་ཅིག་རྡ་རམ་ས་ལ་གི་ཁུལ་ཡོད་པའི་བོད་མི་ཕེབས་མཁན་ཚོ་ཨ་ནི་ཅིག་ག་ཚོད་ཕེབས་ཀྱི་ཡོད་པ་ཡིན་ན་ཡང་རིན་མེད་ཀྱི་ཐོག་ནས་སྨན་བཅོས་ལྟ་སྐྱོར་ཞུ་ཡ་གི་བརྟག་དཔྱད་ཞུ་ཡ་གི་གོ་སྐབས་འདུག་ཞིག་ཕུལ་གྱི་ཡོད་རེད། ཨ་ནི་ཅིག་དེའི་ཐོག་ལ་ཡ་ད་རིང་ཨ་ནི་དེ་ཕེབས་བསྡད་མཁན་དེའི་ཐོག་ལ་ཡ་ཨ་ནི་ཅིག་ད་ལྟ་དེ་ད་ལྟ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཨ་ནི་ཅིག་Patient Care Trust ཟེར་དེ་གི་ཚོགས་པ་དེ་ནི་ཨ་ནི་ཁོ་རང་ཚོའི་ངོས་ནས་ཡ་ཅིག་ད་ལྟ་ལྡི་ལི་ཁུལ་དུ་ཡོད་པའི་གི་ཨ་ནི་ཅིག་རྒྱ་གར་གྱི་སྨན་ཁང་ཆེ་ཁག་དེ་ནང་བཞིན་གྱི་མཐོ་སློབ་ཆེ་ཁག་གི་སྨན་བཅོས་དང་འབྲེལ་བའི་དེ་འདྲའི་ཐོག་ནས་ཁོ་ཅིག་ཁྱད་ལས་པའི་ཨ་ནི་སྨན་པ་དང་ཨ་ནི་ཅིག་སློབ་སྟོན་པ་མང་པོ་གདན་འདྲེན་ཞུས་པའི་ཐོག་ནས་ད་རིང་ཨ་ནི་དེ་ལ་རིན་མེད་ཀྱི་བརྟག་དཔྱད་འདུག་སེ་གནང་བསྡད་ཀྱི་འདུག། དེའི་ནང་ལོགས་ལ་ཡ་ད་རིང་དེ་ཕེབས་བསྡད་མཁན་གྱི་ཐོག་ནས་ཡ་ཅིག་རུས་ཁོག་དེ་ནང་བཞིན་གྱི་བུད་མེད་ཀྱི་འཕྲོད་བསྟེན། དེ་ནས་ཅིག་གི་ད་འབྲས་ནད་ཀྱི་སྨན་བཅོས། དེ་ནས་ཡང་ཅིག་ཕོ་བ་དང་འབྲེལ་བའི་སྨན་བཅོས། དེ་མཚུངས་ཀྱི་ད་དེ་འདྲའི་སོགས་པའི་གི་གལ་ཆེན་པོ་གི་ན་ཚ་མང་པོ་ཅིག་ཐོག་ལ་ཡ་སྔོན་འགོག་འབྱུང་ཡའི་ཆེད་དུ་ལ་བརྟག་དཔྱད་ཀྱི་རིན་མེད་དུ་ཕུལ་དང་ཕུལ་བཞིན་པ་རེད་ཤག། དེའི་ཐོག་ལ་ཡ་ང་ཚོ་འཕྲོད་བསྟེན་ལས་ཁུངས་ངོས་ནས་ད་རིང་སྤྱི་བཏང་གི་འབྲས་ནད་ཀྱི་སྔོན་འགོག་ཉིན་མོ་འདི་ཆགས་ཀྱི་ཡོད་དུས་ང་ཚོ་དེ་ལ་ཡ་ཨ་ནི་ཅིག་གི་ཞེ་དྲག་གི་དུས་ཚོད་འདི་དང་བསྟུན་བྱས་བྱས་ནས་ད་རིང་ཚོགས་པ་འདི་དང་ཅིག་ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་མཉམ་རུབ་ཀྱི་ཐོག་ནས་ཨ་ནི་འདི་ཚང་མ་ལ་གོ་སྐབས་ཕུལ་ཡ་གི་ཨ་ནི་གནད་འགག་འདུག་སེ་བརྩིས་བྱས་ནས་ད་ལྟ་ལས་འགུལ་འགྲོ་དང་འགྲོ་བཞིན་པ་འདུག་སེ་ཡིན་ཞུ་ཡ་ཡིན། སྤྱིར་ནད་སྐྱོབ་དགེ་རྩ་ཚོགས་པ་ནི་དུས་རྒྱུན་སྤྱི་ཚོགས་ནང་དཔལ་འབྱོར་གྱི་རྒྱབ་རྟེན་ཡོད་མེད་དང་གནས་སྟངས་ལ་མ་ལྟོས་པར་སྨན་བཅོས་ཐད་རོགས་རམ་དང་ཞབས་འདེགས་ཞུ་མཁན་ཞིག་ཡིན་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ཀྱི་བུད་མེད་ནུས་སྟོབས་གོང་འཕེལ་ཚན་པས་ཟླ་བ་དང་པོའི་ཚེས་30་ཉིན་རྒྱ་གར་སྦེང་ལོར་ཉེ་འཁྲིས་སུ་རྟེན་གཞི་བྱས་པའི་ཏཱ་ལའི་བླ་མ་མཐོ་སློབ་ཏུ་ཉིན་གཉིས་རིང་ཕོ་མོ་འདྲ་མཉམ་དང་ལས་ཀའི་སྐབས་ཕོ་མོ་སུན་གཙེར་འགོག་ཐབས་ཆེད་ཟབ་སྦྱོང་ཞིག་གནང་འདུག། ཟབ་སྦྱོང་འདི་ཡི་དམིགས་ཡུལ་གཙོ་བོ་ནི་ཕོ་མོའི་ཁྱད་པར་སྐོར་གོ་རྟོགས་སྤེལ་རྒྱུ་དང་ཕོ་མོའི་དབྱེ་བ་དང་འབྲེལ་བའི་གནད་དོན་དང་ནང་བཞིན་ལས་ཀའི་སྐབས་སུན་གཙེར་འགོག་ཐབས་ཆེད་ཡིན་པ་རེད་འདུག། ཐེངས་འདིའི་ཟབ་ཁྲིད་གནང་མཁན་ནི་ཁྱད་ལས་མི་སྣ་ལྕམ་ནན་དི་ཏཱ་ལགས་དང་སུར་བི་ལགས་རྣམ་གཉིས་ཡིན་པ་དང་སྐབས་དེར་ཏཱ་ལའི་བླ་མ་མཐོ་སློབ་ཀྱི་དགེ་ལས་རྣམས་ཀྱང་མཉམ་ཞུགས་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།